མ་གཞི་ངས་འདི་བཤད་བཤད་བསྡད་ཀྱི་ཡོད་རེད་ད། འདི་བཤད་པ་ཞེ་དྲག་འགལ་བ་ཟེར་གྱི་མི་འདུག་ད་ང་རང་ཞེ་པོ་ཞིག་ཡིན་ཟེར་གྱི་ཡོད་མ་རེད་ད། ང་བྱང་ཆུབ་སེམས་དཔའ་ཡིན་ཟེར་གྱི་ཡོད་མ་རེད། ང་སྟོང་ཉིད་ཀྱི་ལྟ་བ་རྟོགས་ཡོད་ཟེར་གྱི་ཡོད་མ་རེད། ང་ཚོ་ཚང་མ་གཅིག་པ་རེད། ད་མི་ཁ་ཤས་མི་རྟོགས་པ་མཐོ་པོ་འདྲ་ཡོད་ཤས་ཤིག་ནང་ལོགས་ལ་ཡ། ད་གཞན་སྤྱི་བྱིངས་ང་ཚོ་ཚང་མ་ལ་གཅིག་པ་རེད། ད་ཁོ་ཨ་ད་སློབ་བཞིན་པའི་སྐབས་རེད། ང་ཚོ་གཞི་ནས་ཅིག་མགོ་རུ་བཙུགས་ཅིག་བྱེད་བཞིན་པའི་སྐབས་རེད། བྱས་ནས་དཔེར་ན་ང་རའི་ཉམས་མྱོང་བརྩིས་པ་ཡིན་ནའི་ཁ་སང་བཀའ་མོལ་བྱུང་བ་ངས་སྤྱོད་འཇུག་དང་པོ་ཞུས་ཙང་ནས་སྤྱི་ལོ་1967ལོ་ངས་ཞུས་པ་ཡིན། དེའི་གནས་སྐབས་ལ་ངས་སྟོང་ཉིད་ཀྱི་ལྟ་བ་ག་རེ་བསམ་བཏང་གི་ཡོད་རེད། སྤྱི་ལོ་1950 59 60 61 62དེ་བ་ནས་ངས་སྟོང་ཉིད་ཀྱི་ལྟ་བ་ག་རེ་བསམ་བཏང་བ་རེད། བྱས་ཙང་ནས་ཐར་པ་ཐོབ་མི་ཡོང་ངས། འགོག་བདེན་ཞིག་ཐོབ་ཐུབ་མི་ཡོང་ངས་བསམ་པ་རེད་བ། ཐར་པ་ཞིག་ཐོབ་མི་ཡོང་ངས་བསམ་པ་རེད་བ། འགོག་བདེན་ཐོབ་ན་ཨེ་ནི་ཡིན་ན་དཔེ་ད་གས་འགྲིག་སོང་བས་ངས་སྐྱིད་ཉལ་རིང་པོ་རྒྱབ་བསམ་དྲན་བསྡད་ཀྱི་ཡོད། ཚིག་འདི་ད་ག་རང་ཡིན་བློ་ལ་ཡ། འགོག་བདེན་ཞིག་ཐོབ་སོང་ན་སྐྱིད་ཉལ་རིང་པོ་རྒྱབ་བསམ་པ་ཅིག་བློ་ལ་བཞག་བསྡད་ཀྱི་འདུག་ད་རྣམ་མཁྱེན་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་དཔེ་རང་བདེ་ཡལ་བར་དོར་ནས་དཔེ་རྣམ་མཁྱེན་སྒྲུབ་ཟེར་ཡ་དེ་ཡག་པོ་ད་ཞེ་པོ་ཅིག་རེད་དེ། ད་དེ་ད་ཁག་པོ་རེད་བསམ་པ་ཅིག་དྲན་བསྡད་ཀྱི་ཡོད། ད་ཁོ་བློ་རིམ་གྱིས་དེའི་གནས་སྐབས་ལ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ཙང་ནས་མོས་པ་ད་རྩེ་གཅིག་ཡོད་རེད་དེ། ཡིན་ནའི་ཧ་ལམ་དེ་སོ་སོའི་བློས་མ་ཁུར་རེ་བཟོ་ཞིག་ད་བློའི་ཡུལ་རབ་དེ་ལས་འདས་པའི་བཟོ་ཞིག་ད་དེ་ད་ཁག་པོ་རེད་བསམ་པ་ཞིག་དྲན་འདུག་ག་ད་67ལོ་ལ་སྤྱོད་འཇུག་དེ་ཡིན་ཞུས། དེ་ནས་སྤྱོད་འཇུག་ཏོག་ཙམ་དང་། ཨ་ནི་དབུ་མ་རིན་ཆེན་ཕྲེང་བ་ཡི་ཏོག་ཙམ་དང་། དེ་འདྲའི་རབ་བྱས་ཡིན་ཟེར་ནས་ཨ་ནི་ག་ལེ་ག་ལེ་ལ་ཡ། དེའི་གོང་གི་འདི་ད་ངས་ཐུབ་ས་མ་རེད། ད་འདི་ད་ཁག་པོ་རེད་བསམ་ནས་དྲན་བསྡད་མཁན་གྱི་བློ་དེ་ཕར་འགྱུར་བྱས། ཨོ་ད་སྒོམ་ན་སྐྱེ་ས་རེད་བསམ་པ་རེད་ཅིག་འདི་ངས་དེ་གི་ཞུ་ཡ་དེ་རེད། ད་ཚོགས་ལམ་ཆུང་ངུ་ཟེར་ཅིག་ཅིག་ཕལ་ཆེར་རེ་བ་རུ་བརྒྱབ་ན་རྒྱབ་ཡ་མེད་འགྲོ་བསམ་པ་རེད་ཅིག་བློ་ལ་ཡ་ཤར་གི་འདུག་ག་ས་ཁོ་གོམས་ནས་ཡོང་བ་རེད། ཤེས་སོང་ང་།